ལམ་ཐེབས་རྩའི་ཡན་ལག་ཨ་ནི་ཧི་མ་ལ་ཡའི་རིག་གཞུང་སྲུང་སྐྱོབ་ཁང་དང་། ཨ་ནི་ལ་སྟོད་ལྷོ་བྱང་རིག་གཞུང་ལྷན་ཚོགས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ད་རེས་ད་བླ་མ་མ་ཎི་ཐང་བཞེངས་ཀྱི་མཛད་རིམ་གོ་སྒྲིག་གནང་བ་དེ་ཡང་ངས་ཨ་ནི་ཐོག་མར་ཐུགས་རྗེ་ཆེ་ཞེས་ཞུ་བ་ཡིན། ད་ལྟ་གོང་དུ་བླ་མ་ཚེ་དབང་རིན་པོ་ཆེ་གིས་ཨ་ནི་འགྲེལ་བཤད་བསྐྱོན་པ་ནང་བཞིན། ད་ང་ཚོའི་བོད་པའི་ཆོས་དང་རིག་གཞུང་རྩ་བའི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་ང་ཚོ་རྒྱ་གར་དང་བལ་ཡུལ་འབྲུག་བཅས་པ་ལ་ཨ་ནི་གཞིས་ཆགས་གསར་འཛུགས་གནང་། སློབ་གྲྭ་གསར་འཛུགས་གནང་། ད་ག་ནང་བཞིན་ཨ་ནི་དགོན་པ་རིས་སུ་མ་ཆད་པའི་དགོན་པ་ཕྱག་བཏབ་བྱས་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་མི་ཉམས་གོང་འཕེལ་ཨ་ནི་ཚགས་ཚུད་གང་ཡག་ཡག་རེད། ཡིན་ནའི་ཨ་ནི་ང་ཚོའི་བོད་པའི་སྤྱི་ཚོགས་ནང་ནས་རིག་གཞུང་ཁག་ཅིག་ད་རྩ་མེད་དུ་རྩ་བ་ཁོ་རང་འགྲོ་གི་འདུག་ཨ། རྣམ་པ་ཚོ་བགྲེས་པ་ཚོས་མཁྱེན་གྱི་རེད། སྔོན་མ་ང་ཚོ་བོད་ལ་ཡིན་ན་སྤྱིར་བཏང་བོད་འདི་གནམ་གཤིས་གྲང་མོ་རེད་བ། སོང་ཙང་ཨ་ནི་དབྱར་ཁ་མི་འདུག་བ། ཅིག་ཚོང་དང་ཞིང་ལས་དང་དེ་འདྲའི་ཕྱག་ལས་མང་པོ་དགུན་ཁ་ད་གངས་བབས་ཆེན་པོ་ཡོད་པ་སོང་ཙང་ཨ་ནི་མི་མང་ཆེ་ཨ་ནི་སོ་སོའི་ནང་ལ་བཞུགས་བྱས་ཨ་ནི་འཐག་ལས་དང་ཨ་ནི་ནང་གི་ལས་ཀ་བྱེད་ནང་ལ་བྱེད་ཡོད་རེད་བ། དེ་སོང་ཙང་ཨིན་སྐྱིད་དེ་མེ་ཕོང་བཏང་ཨ་ནི་འཐག་ལས་བྱེད་དུས་ཙམ་པ་ཨ་ནི་མི་རྒན་པ་གཅིག་གིས་ཨ་ནི་མར་སྒྲུང་བཤད། ཨ་ནི་གཞོན་པ་ཚོ་མར་ཉན། དེ་འདྲའི་གི་ལམ་སྲོལ་གཅིག་ཡོད་རེད་བ། ཨ་ནི་ནམ་ཞག་རྒྱུན་ལྡན་ནས་ཨ་ནི་སོ་སོའི་སྒེར་གྱི་ཁྱིམ་ཚང་ནང་ལ་ཡིན་ནའི་ཕ་མ་ད་སྤོ་ལགས་དང་རྨོ་ལགས་ཁོ་རང་ཚོས་སྒྲུང་བཤད། ཨ་ནི་དེ་ཨ་ནི་བུ་ཕྲུག་ཚོས་མར་ཉན་བྱས་དེ་འདྲའི་གི་ལམ་སྲོལ་ཅིག་ཡོད་རེད། དེ་མ་ཡིན་པ་བྱས་ཨ་ནི་ག་རེ་ཞུ་དགོས་རེད། ད་ལས་ཀ་བྱེད་མཁན་ཚོ་ཕ་ནས་བལ་ཤད་རྒྱག་མཁན་དང་ཨ་ནི་བལ་འཁེལ་མཁན་དང་དེ་ག་དེ་ཡིན་ན་ཨེ་གཡས་གཡོན་བྱས་བསྡད་བྱས་ཨ་ནི་ཁ་ཅིག་གིས་ཨ་ནི་སྒྲུང་བཤད། ཁ་ཅིག་གིས་དེ་ཉན། ད་ག་ནང་བཞིན་ཨ་ནི་མཛའ་གླུ་ཟེར་བྱས་གཞས་བཏང་ཡ་ཆོག་པ་དེ་ག་དེ་ད་དེ་ག་དེ་ག་ཉམས་ཚར་ཡོད་མ་རེད། བོད་ལ་ནི་ཡོད་མ་རེད། བོད་ལ་ཁྱོན་ནས་མི་འདུག་ཟེར་གྱི་འདུག་དཔེར་ན་བླ་མ་མ་ཎི་ཆ་བཞག་ན་སྔོན་མ་ཡིན་ན་ད་བོད་ནང་ལ་ད་སྒྲུང་དཔེར་ན་ཁམས་དང་ཨ་ནི་འབྲོག་སྡེ་ཁག་ལ་ཡིན་ན་གེ་སར་གྱི་སྒྲུང་འདི་བཤད་མཁན་བྱེད་ཡག་གི་ལམ་སྲོལ་འདི་ཤུགས་ཆེན་པོ་ཞེ་དྲག་ཡོད་རེད་བ། ད་འདི་ཚོད་ཀ་འདི་ད་ལྟ་གཅིག་པོ་བསྡད་ཤག་ད་འདི་རྐང་འདྲ་བོ་དེ་ཨ་ནི་ཁམས་དང་ཨ་ནི་ཨ་མདོའི་ནང་ལ་ཆ་ཤས་ཅིག་བྱས། དེ་ནས་འབྲོག་སྡེ་ཁག་ནང་ལ་གེ་སར་གྱི་སྒྲུང་བཤད་ཡག་དང་ཉན་ཡག་དེ་ད་ལྟ་མ་ཉམས་པ་བྱས་ཡོད་ཡིན་པ་འདྲ། དེ་མ་ཡིན་པའི་བྱས་ནི་སོ་སོའི་སྒེར་གྱི་ཁྱིམ་ཚང་ནང་སྒྲུང་བཤད་ཡག་དང་དང་ལ་བྱས་ལྷག་པར་དུ་བླ་མ་མ་ཎི་སྲོལ་རྒྱུན་དེ་རྦད་དེ་ཉམས་ཚར་ནས་ནི་སྔོན་མ་ང་ཚོ་ཨ་ནི་ཝ་ཤིང་ཏོན་ལ་ཕ་གིར་ཨ་ནི་དམངས་ཁྲོད་ཀྱི་དུས་སྟོན་ཆེན་པོ་ཅིག་བྱས་ཡོད་པ། དེ་དུས་ཙམ་པ་ཨ་ནི་Smithsonian Institute གིས་ང་ཚོ་ག་རེ་གསུངས་པ་རེད་ཟེར་ན། ཁྱེད་རང་ཚོ་བོད་པའི་ཨ་ནི་རིག་གཞུང་ནང་ལ་ཨ་ནི་སྒྲུང་བཤད་ཡག་གི་ཡོད་རེད། ཁོང་ཚོ་སྐབས་དེ་དུས་ཙམ་པ་ཨ་ནི་1998ལོ་རེད། དེ་དུས་ཨ་ཧྥེ་རི་ཁའི་གཞུང་གིས་ཨ་ནི་དེ་འདྲའི་འགྲེམས་སྟོན་ཆེན་པོ་འདུག་མུ་མཐུད་ནས་སྐབས་དེ་དུས་ཨ་ཧྥེ་རི་ཁའི་ཁོང་ཚོ་སྒྲུང་བཤད་ནས་དེ་འདྲ་འདུག་དེ་འདྲ་བཟོ་འདྲ་པོ་ཡིན་ན་ཨ་ནི་ཡག་པོ་འདུག་ཟེར། དེ་དུས་ང་ཚོས་ཨ་ནི་བཀའ་བསྡུར་གནང་བྱས། ད་སྒྲུང་ཡག་ཤོས་དེ་བླ་མ་མ་ཎི་སྲོལ་རྒྱུན་གྱི་དེ་འདྲས་ཀྱི་སྒྲུང་བཤད་ནས་བྱུང་ན་ཡག་པོ་འདུག་ཟེར་བྱས། ཨ་རྡ་རམ་ས་ལ་ཕར་སྙན་སེང་ཞུས། རྡ་རམ་ས་ལ་ནས་རྩད་གཅོད་གནང་དུས་ཙམ་པ་བོད་མིའི་སྤྱི་ཚོགས་ནང་ལ་བོད་མི་ད་འབུམ་གཅིག་ལྷག་ཙམ་རྒྱ་གར་བལ་ཡུལ་འབྲུག་ནང་ལ་འབུམ་གཅིག་ཙམ་ཡོད་རེད། དེ་གའི་ནང་ལ་བླ་མ་མ་ཎི་གཉིས་མ་གཅིག་མི་འདུག 1999ལོ་ལ་ཞིབ་འཇུག་གནང་དུས་དེའི་ནང་ནས་གཅིག་ནི་དགུང་ལོ་90ནང་ལ་ཕེབས་བྱས་ཨ་ནི་ཁྱོན་ནས་ཕར་ཚུར་ཕེབས་ཁོ་ཐུབ་ཀྱི་མི་འདུག་གཞན་དག་ཅིག་ཨ་ནི་དགུང་ལོ་70དོན་དག་ནང་ཕེབས་པ་བླ་མ་བུ་ཆེན་འགྱུར་མེད་ཞུ་མཁན་ཅིག་འདུག་ཨ་ནི་ཁོང་གདན་འདྲེན་ཞུས་བྱས་ཨ་ནི་ཝ་ཤིང་ཏོན་ལ་ཕེབས་དམངས་ཁྲོད་ཀྱི་དུས་སྟོན་ཐོག་ལ་ཁོ་རང་གིས་ཐང་ག་བཀྲམ་བྱས་འགྲེལ་བཤད་བསྐྱོན་པ་རེད། ཨ་ནི་དེའི་གཞུག་གུ་ཨ་ནི་དབྱིན་ཇི་དེ་འདྲའི་དོ་སྣང་ཞེ་དྲག་བྱུང་བཞག་ད་ལྟ་རུ་བིན་མིའུ་ཛི་ཡམ་ཡོད་པ། རུ་བིན་མིའུ་ཛི་ཡམ་གྱི་ཨ་ནི་སྦྱིན་བདག་འདི་ད་འདི་ཡག་པོ་ཞིག་འདུག་འདི་མ་ཉམས་པའི་ཨ་ནི་མུ་མཐུད་ནས་གནས་ཐུབ་ཡག་ཐོག་ལ་ཨ་ནི་ཁྱེད་རང་ཚོས་ལས་ཀ་ཅིག་འགོ་འཛུགས་བྱས་པ་ཡིན་ན་ཨ་ནི་ཁོང་ཚོའི་ངོས་ནས་ཨ་ནི་ཕྱག་རོགས་གནང་གི་ཟེར་གསུངས་བྱས། ཨ་ནི་ང་ཚོས་ཨ་ནི་བུ་ཆེན་འགྱུར་མེད་ཨ་ནི་བལ་ཡུལ་ལ་ཕེབས་རོགས་གནང་ཞུས། བལ་ཡུལ་ལ་ཕེབས་མཁན་ཨ་ནི་སྐྱིད་རོང་ཐུགས་རྗེ་ཆོས་གླིང་དགོན་པའི་ནང་ལ་བཙུན་མ་ཚོ་ལ་ཨ་ནི་བླ་མ་མ་ཎི་སྲོལ་རྒྱུན་གྱི་ཨ་ནི་ཐང་ག་ཨ་ནི་བསླབས་པ་རེད། འགྲེལ་བཤད་བྱས། ཨ་ནི་སྐབས་དེ་དུས་དྲི་མེད་ཀུན་ལྡན་དང་ཨ་ནི་འགྲོ་བ་བཟང་པོ་དང་ཆོས་རྒྱལ་ནོར་བཟང་དང་ད་ག་ནང་བཞིན་དགེ་སློང་མ་མ་ཧཱ་དཔའ་མོ་དང་ཨ་ནི་ཁྱེའུ་པད་མ་འོད་འབར་ལ་སོགས་པའི་ཨ་ནི་སྒྲུང་བསྡུས་ཆ་ཚང་ཅིག་ཟླ་བ་གཅིག་གཉིས་བཞུགས་བྱས་ཕ་གིར་ཨ་ནི་ཁོ་རང་ཚོ་བཙུན་མ་21ལ་བསླབས་པ་རེད། བསླབས། ད་ཁོ་རང་ཚོས་ཡག་པོ་ཞེ་དྲག་མཁྱེན་བསྡད་པ་རེད། འདུག་ཟེར་རེད། ད་དེ་ནས་ཨ་ནི་དེའི་མཇུག་ད་ བུ་ཆེན་རྒྱུན་ལས་དགོངས་པ་རྫོགས་ཚར་བ་རེད། ཨ་ནི་བཙུན་མ་ཚོ་མང་ཆེ་ད་འདི་གས་གནང་གི་མི་འདུག་མཁྱེན་པ་ག་ལ་གང་འཚམ་ཡོད་རེད་དེ། ཡིན་ནའི་ད་མུ་མཐུད་ནས་དེ་འཛིན་སྐྱོང་དེ་གནང་ཐུབ་ཡོད་མ་རེད། རེད་ལེ། དེ་ཡིན་ནའི་ད་ཁག་ཅིག་གིས་དེ་རིག་གཞུང་དེ་རྩ་ཆེན་པོ་སོང་ཙང་བལ་ཡུལ་ནང་ལ་ཨ་ནི་སྔོན་མ་ལྷ་མོའི་རྩིས་འབུལ་གྱི་ཨ་ནི་ནང་ལ་འཁྲབ་སྟོན་གནང་མཁན་བུ་བསམ་འཕེལ་ཞུ་ཡ་ཅིག་ཡོད་རེད། ཁོ་རང་བོད་ལ་ཡིན་ན་དིང་རི་ནས་བྱས། དིང་རི་ནས་གྲོང་དྲག་ཅིག་རེད། ཨ་ནི་ཁོ་རང་གིས་ཨ་ནི་མ་བཟོད་པ་བྱས་དེ་ཆ་ཚང་ཅིག་སྦྱངས་བྱས། བལ་ཡུལ་ནང་ཁོ་རང་གིས་ཨ་ནི་སློབ་མ་ནི་སྲོལ་རྒྱུན་ལ་མ་ཉམས་པ་བྱས་ཐེངས་མ་ཁ་ཤས་ཅིག་གིས་ནི་དེ་གནང་ཤག་རེད། དེ་ཡིན་ནའི་ད་ཁོ་རང་དགུང་ལོ་བགྲེས་པོ་ཞེ་དྲག་ཆགས་ཚར་བ་རེད། དེ་སོང་ཙང་ད་མུ་མཐུད་ནས་གནང་ཡ་སྐུ་མཉེལ་པོ་ཆགས་ཡོད་རེད་མི་འདྲ། དེ་འདྲ་སོང་ཙང་ཨ་ནི་བར་ལམ་ནས་ཨ་ནི་རྒན་བཀྲ་ཤིས་དོན་གྲུབ་ལགས་མཇལ་བ་རེད། ཨ་ནི་ཁོ་རང་གིས་དེའི་ཐོག་ལ་ཞེ་དྲག་གི་ཐུགས་དོ་སྣང་གནང་གི་འདུག་གནང་བ་སོང་ཙང་ཨ་ནི་ཁོ་རང་ལ་དེ་ད་ངེས་པར་དུ་གནང་དགོས་འདུག་ཟེར། ཨ་ནི་དེ་སོང་ཙང་ཨ་ནི་རིན་པོ་ཆེ་ལ་སྐྱབས་བཅོལ་གནང་རོགས་གནང་ཞུས། ད་རྣམ་པ་ཚོས་མཁྱེན་གྱི་རེད་བ། བུ་ཆེན་པ་ད་དེ་དབུས་ཁུལ་ལ་ལྷ་ས་ཁུལ་ལ་ཡིན་ན་ནི་བླ་མ་མ་ཎི་ཞུ་གི་འདུག་བ། སྟོད་ཁུལ་ལ་ཡིན་ན་ནི་བུ་ཆེན་པ་ཞུ་གི་རེད། ད་ངའི་དྲན་ཚོད་བྱས་པ་ཡིན་ན་སྔོན་མ་ད་གཉའ་ནང་ནང་ལ་ཨ་ནི་བུ་ཆེན་པ་དེ་རེད། བདུན་བརྒྱད་ཅིག་རེས་མོས་བྱས་ཏེ་ཕེབས་ཀྱི་རེད། དེ་ག་དེ་མང་ཆེ་དིང་རི་ཤེལ་དཀར་ནས་རེད་ཤག་ཁོ་རང་ཚོ་འཁྲུངས་ཡུལ་དང་འཚར་ལོངས་གནང་ས་དང་དེ་ཚོ་གང་ག་བྱས་བྱས་ཁོ་རང་ཚོ་དེ་གི་དེ་རྐང་འདྲ་བོ་དེ་ཨ་ནི་ས་ག་ཟླ་བའི་ཨ་ནི་ཟླ་བ་ཡོངས་རྫོགས་ཨ་ནི་གྲོང་གསེབ་ག་ས་ག་ལ་ཕེབས་བྱས། ཨ་ནི་འགའ་ཤས་ཀྱིས་དྲི་མེད་ཀུན་ལྡན་རྣམ་ཐར་གསུངས། འགའ་ཤས་ཀྱིས་ཨ་ནི་སྣང་ས་དང་། འགའ་ཤས་ཀྱིས་ཨ་ནི་ཆོས་རྒྱལ་ནོར་བཟང་དང་དེ་འདྲས་དེ་གནང་གི་འདུག་བ། ད་ས་ག་ཟླ་བའི་ཨ་ནི་ས་ག་ཟླ་བའི་ཚེས་15ཉིན་ཀ་ཡིན་གཅིག་མིན་གཅིག་གཉའ་ནང་ལ་ཨ་ནི་ཕ་གིའི་གཉའ་ནང་རྫོང་གི་ལྟེ་གནས་ཨ་ནི་གཉའ་ནང་ཚོང་འདུས་ཟེར་ཟེར་གྱི་གྲོང་ཁྱེར་འདི་ནང་ལ་འཛོམས་བྱས། ཨ་ནི་ཁོ་རང་ཚོ་དེ་དེ་བུ་ཆེན་པ་གང་ཡོད་དེ་དེ་གང་མཉམ་དུ་བཞུགས་བྱས་ཞལ་ཐང་ཚོ་བཀྲམ། ཞོགས་ཀས་སངས་རྒྱས་ཀྱི་ཨ་ནི་མཛད་པ་ག་ཚོད་སྔོན་ལ་ཨ་ནི་དུང་ཅིག་བཏང་བྱས། ཞལ་ཐང་ཚོ་བཀྲམ། ཨ་ནི་མཆོད་པ་ཕུལ། ཨ་ནི་ཇ་ཡབ་ཅིག་སྒྲོན། ཨ་ནི་དེ་ནས་ཨ་ནི་དུང་ཅིག་བཏང་བྱས་པའི་མཆོད་པ་གཏང་གི་ཡོད་རེད་འདྲ། དུང་དེ་བཏང་ཚར་བ་དང་ཨ་ནི་གཡས་གཡོན་གྲོང་པ་ཁྱིམ་མཚེས་ཚང་མས་ཨ་ནི་འགའ་ཤས་ཀྱིས་ཇ་འཁྱེར་ཡོང་། འགའ་ཤས་ཀྱིས་ཆང་འཁྱེར་ཡོང་། འགའ་ཤས་ཀྱིས་རྩམ་པ་དང་བག་ལེབ་དང་མཆོད་ཆས་ཚོ་འཁྱེར་ཡོང་། ཨ་ནི་བུ་ཆེན་པ་ལ་ཨ་ནི་དེ་ག་དེ་ཡར་ཕུལ། ཨ་ནི་ཁོ་རང་དེ་ག་དེ་ཟས། ཨ་ནི་བུ་ཆེན་པས་ཨ་ནི་སྒྲུང་གསུང་དུས་ཙམ་པ་སྒྲུང་ད་སྐྱོ་པོ་ཞེ་པོ་དེ་འདྲ་ཡོད་དུས་ཙམ་པ་ཨ་ནི་ཉན་མཁན་ཚང་མ་མཉམ་དུ་མིག་ཆུ་བཏང་བྱས། དེ་འདྲའི་ཁ་ཤོར་མང་པོ་ཡོང་གི་འདུག་ད་ག་ནང་བཞིན་ཨ་ནི་མཚམས་རེ་ཡང་དེ་ནང་སྒྲུང་ནང་ལ་ཡང་བསྟན་བཤིག་དེ་འདྲ་ཡོད་དུས་ཙམ་པ་ཚང་མ་ཨ་ནི་གད་མོ་བགད་སོང་མཉམ་དུ་རྦད་དེ་འུར་ཆེ་ཅིག་བྱས་བྱས་ཨ་ནི་ཉིན་གང་ཨ་ནི་རྦད་དེ་གར་སོང་ཧ་ཧུ་བྱས་བྱས་འདུག་ཟེར་བསྡད་ཀྱི་ལུགས་སྲོལ་འདུག་ཨ་ནི་དེ་ནས་ཨ་ནི་ཡང་གང་འཛོམས་བཞག་བྱས་ཡང་མ་ཎི་གདངས་རིང་པོ་འཐེན་བྱས་མ་ཎི་ཨ་ནི་རྦད་དེ་སྙན་པོ་ཞེ་པོ་བྱས་མཉམ་དུ་འདོན། དེ་ནས་ཡང་མཚམས་བཞག་བྱས་ཨ་ནི་གསོལ་ཇ་མཆོད་ཡ་དང་ཨ་ནི་ག་རེ་ད་བྱམས་དུང་པ་གོ་ལ་པ་མཆོད་ཡ་དང་དེ་འདྲ་བྱས། ད་དེ་བོད་ནང་ཆ་ཚང་ད་ཉམས་ཚར་རེད། ལོ་12 13 15་16ཅིག་གོང་ལ་ལྷ་སའི་ནང་ལ་ཨ་ནི་ཨ་ཅག་ལགས་གཅིག་གིས་ཨ་ནི་ཡག་པོ་ཞེ་པོ་ཅིག་འདུག་ལྷ་སའི་ཨ་ནི་གླིང་སྐོར་ལ། དེ་ཡང་ཉན་མཁན་ག་ལ་གང་འཚམ་ཡོད་ཡིན་པ་འདྲ། ད་དེ་འདྲའི་ཞིག་སྒྲ་འཇུག་བྱེད་དགོས་བསམ་བྱས་རྩད་གཅོད་བྱས་པ་ཡིན་ནའི་གནམ་ལགས་དེ་གཤགས་ཚར་ཤག་སོང་ཙང་ང་ཚོས་འདི་སྒྲ་འཇུག་བྱེད་ཐུབ་མ་སོང་། དེ་ནས་འདིའི་མཇུག་གུ་ཡང་ག་རེ་གོ་བ་རེད་ཟེར་ན་ཨ་མ་འདིའི་བུ་མོ་འདི་གིས་ཡང་འགོ་ཚུགས་ཤག་རང་བྱས་བྱས་ཏེ་འདི་ཡང་དེ་རིན་པོ་ཆེ་གིས་ཟིན་ཡོད་ས་རེད་འོ་དེ། རེད་དེ་ཡིན་ན་འདི་ཡང་ད་ཤོག་གུ་མི་འདུག་ཡ་ཡ་ཆ་གང་ལྟར་རྩད་གཅོད་བཏང་ག་བཏང་དུས་ཙམ་པ་རྙེད་མི་འདུག་ད་དེ་འདྲས་ཡོད་དུས་ད་འདིའི་རིག་གཞུང་འདི་ད་རྩ་མེད་ཕྱིན་པ་ཡིན་ན་ད་ཕངས་པོ་ཞེ་པོ་ཅིག་རེད་བ། སོང་ཙང་ཨ་ནི་ད་རིང་ནས་ཅིག་རྒན་ལགས་ཀྱིས་ཨ་ནི་ཐུགས་ཁུར་ཆེ་བཞེས་གནང་བྱས་ཨ་ནི་འདི་གནང་ཕྱོགས་གནང་ཨ་ནི་འདུག་གནང་བ་འདི་དགའ་བོ་ཞེ་དྲག་བྱུང་། ཨ་ནི་རྣམ་པ་ཚོ་ཨ་ནི་ཐུགས་སྣང་གནང་བྱས་ཕེབས་པ་འདི་དགའ་བོ་ཞེ་དྲག་བྱུང་། ཐུགས་རྗེ་ཆེ་ཞེས་ཞུ་བ་ཡིན། ལགས་སོ། ད་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་བརྙན་དང་པོ་དེ་ལ་ཡ་ད་སོ་སོ་གི་ད་འདི་ངོ་སྤྲོད་དེ་ཞེ་དྲག་བྱེད་མི་དགོས་པ་བྱས། དུས་ཚོད་མང་པོ་ཞིག་ཆོག་པ་འགྲོ་འདུག་ཨ་ནི་ད་ཡང་ངས་དེ་ག་འདྲས་ཤེས་རེད་ག་འདྲས་རེད་ཟེར་བྱས་ཡང་མདོར་བསྡུས་ཅིག་ཞུ་བ་ཡིན་ན། ད་ང་རང་འདྲ་བོ་ཆ་བཞག་ན་ཕལ་ཆེར་ཆུང་དུས་ནས་གྲྭ་པ་བྱས། དགའ་ལྡན་བྱང་རྩེ་ནང་ལ་ཕལ་ཆེར་ལོ་12བསྡད་རེད། ཨ་ནི་བསྡུས་གྲྭ་ལོ་གསུམ་ད་ཚད་མ་ལ་གི་རེད་བ། ཨ་ནི་ཕར་ཕྱིན་ལོ་དྲུག་ད་ཨ་ནི་དབུ་མ་ལོ་གཅིག་ད་ཨ་ནི་འདི་རྗེས་ལ་ཡ་ཨ་ནི་ད་ཡང་ད་ལྟ་འདི་ཚོའི་གི་ཆ་བཞག་ན་ད་བུ་ཆེན་གྱི་ལུགས་སྲོལ་རེད་བ་ཡིན་ན་ཡང་གོ་སྟངས་གཅིག་ལ་ག་རེ་འདུག་ལབ་པ་ཡིན་ན་ད་ལྟ་འདི་བྱེད་དགོས་རེད། སྔོན་འགྲོ་ཡོད་རེད་ཡོད་མ་རེད་ལབ་ཡས་ཡང་ལོ་རྒྱུས་གཅིག་སླེབས་འདུག་ཨ་ནི་ད་ལྟ་བུ་ཆེན་འགྱུར་མེད་ལགས་ད་འདི་ཆ་བཞག་པ་ན་ནི་ཡང་ འདི་སྔོན་ལ་ཡ་ཨ་ནི་ལས་རུང་དང་བརྙན་པ་དེ་འདྲས་བཏང་ཡོད་མེད་ཀྱི་དེ་འདྲས་ཡིན་དུས་ད་ངས་ཞེ་དྲག་ཤེས་ཀྱི་མེད། ཨ་ནི་ང་རང་གི་ངོས་ནས་ཆ་བཞག་པ་ན་ཁ་སང་དེ་ད་ངེད་ཀྱི་བུ་ཆེན་དེ་བྱང་རེད། ཨ་ནི་དེ་འདྲས་ཡིན་དུས་ངེད་ཀྱི་ད་དང་པོ་བཏང་དགོས་ཡོད་ན་བཏང་དགོས་མེད་ན་བསམ་བྱས་ཨ་ནི་དོགས་པ་མང་པོ་བྱུང་། ག་རེ་བྱས་ནས་ལབ་པ་ཡིན་ན། འདིའི་ནང་ལ་ཡང་གཅིག་བཤད་དུས་ཡང་ཆོས་བཤད་འདྲ་བོ་དེ་བཤད་དགོས་འདུག་ཨ་ནི་ཡང་ང་རང་ཆོས་འདི་ཚོ་ཡག་པོ་ཤེས་དགོས་མ་རེད། སོ་སོའི་སེམས་པ་ཡག་པོ་མ་དུལ་སྔོན་ལ་ཡང་མི་ལ་ཆོས་བཤད་བསྡད་ན་བདེ་བོ་མི་འདུག་ཨ་ནི་འདི་འདྲ་བྱས་བྱས་ལོ་ཁ་ཤས་ཅིག་བསྡད་ཡིན། ཨ་ནི་ཁ་སང་ཟླ་ཉིན་ཡིན་པ་ཡང་ཨ་ནི་ཀུན་བདེ་གླིང་སྟག་འཚེར་རིན་པོ་ཆེ་ཕེབས་སོང་། ཁོང་ལ་བཀའ་འདྲི་ཅིག་ཞུས། ཨ་ནི་ངས་འདི་འདྲ་བྱས་པ་ཡིན་ན་བདེ་བོ་མི་འདུག་ཨ་ནི་བཤད་དགོས་ཡིན་ན་ག་འདྲ་ཡིན་ན་ཟེར་བྱས་བྱས་རིན་པོ་ཆེ་ལ་བཀའ་འདྲི་ཞུས་དུས་ཨ་ནི་རིན་པོ་ཆེ་གིས་བཤད་ཤོག་ཨ་ནི་ད་དེ་སོ་སོའི་བླ་མ་ཡིན་བསམ་གྱིས་མ་བཤད། ཨ་ནི་མར་ད་གྲོགས་པོ་གྲོགས་མོ་ལ་མར་ད་སྔ་མོའི་ལོ་རྒྱུས་འདི་ཚོ་མར་བཤད་པ་ཡིན་ན་ཡག་པོ་ཡོད་རེད་ཟེར་བྱས་བྱས་ཞུས་པ་ཞིག་སོང་། ཨ་ནི་ད་རིང་དེ་ང་དེ་འདྲའི་བླ་མ་མ་ནི་ཡང་བུ་ཆེན་གྱི་ལུགས་སྲོལ་བཞིན་དུ་ཨ་ནི་ངས་འདི་བཤད་དགོས་རེད། ད་ང་དཔེ་ཆ་ཏོག་ཙམ་ལྟ་བ་འདི་གས་ཨ་ནི་ངས་ད་ལྟ་འདི་ནས་མར་བཤད་ཀྱི་ཡོད། ཨ་ནི་ངེད་ཀྱི་སྒྲུང་འདི་ནང་ལ་ད་བུ་ཆེན་གྱི་ལུགས་སྲོལ་འདི་ལ་ཡང་ངེད་ཀྱི་ད་མཚམས་འདྲ་བོ་ཅིག་བཞག་པ་ཡིན་ན་ད་ངས་སོ་སོ་མཚམས་ཅིག་ཡིན་གཅིག་མིན་གཅིག་བསྡད་དགོས་འདུག་ཨ་ནི་ངས་མར་དགོན་པ་ལ་བསྡད་སྡོད་དུས་ད་འཇིགས་བྱེད་དཔའ་བོ་འཇིགས་མེད་ཀྱི་མཚམས་ཕལ་ཆེར་ཟླ་བ་ཁ་ཤས་ཤིག་བསྡད་རེད། བསྙེན་པ་བྱས་སྦྱིན་སྲེག་དང་ཆ་ཚང་འདྲ་བོ་བྱས་ཡིན། དེ་འདྲའི་འདྲ་བོ་བྱས་འདུག་ད་རིགས་རྒྱུད་ཀྱི་འདྲ་བོ་ཅིག་འདི་འདྲའི་མཚམས་ལ་བསྡད་རྒྱུ་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ད་ད་ལྟ་ངེད་ཀྱི་བྱང་རྒྱུ་དེ་ག་ནས་བྱང་རེད་ལབ་ན་ད་རིང་ངེད་ཀྱི་འདི་བཤད་རྒྱུ་དེ་ཆ་ཚང་བུ་ཆེན་འགྱུར་མེད་ཀྱི་ཨ་ནི་ལོ་རྒྱུས་གང་ཡོད་པ་དང་ཨ་ནི་བུ་ཆེན་འགྱུར་མེད་ཀྱི་སྔས་མ་ག་འདྲས་བཤད་ཀྱི་ཡོད་པ་གཞིར་བཟུང་ངས་འདི་ནང་ལ་བྱང་ནས་བཤད་རྒྱུ་རེད། ཨ་ནི་ངེད་ཀྱི་ད་ཡང་རྒྱུད་འདྲ་བོ་བརྒྱུད་པ་འདྲ་བོ་ཅིག་དགོས་རེད་པས་ལབ་ན་ངས་མང་ཆེ་ད་ཡུ་ཊུབ་དང་འདི་འདྲ་ལྟར་ད་བརྒྱུད་པ་འདྲ་བོ་ཅིག་ན་ད་ཁ་སང་བུ་ཆེན་འགྱུར་མེད་ཀྱི་ད་སྐུ་ངོ་ལགས་ཀྱིས་གསུངས་པ་ནང་བཞིན་ཕ་གི་བལ་ཡུལ་ལ་ཨ་ནི་དགོན་པ་དང་འདི་འདྲ་ཅིག་ཨ་ནི་ཟུར་པ་འདི་ཚོ་བྱང་འདུག་ཨ་ནི་ཁོང་ཚོས་ཀྱི་འདི་བྱས་བྱས་ཨ་ནི་ངས་ཁ་སང་ད་ལྟ་ཨ་ནི་ཟུར་པ་ད་ག་རེ་བསྟན་འཛིན་ཆོས་འཛོམས་ཡིན་པ་ཨ་ནི་ཁོང་དང་ཨ་ནི་བྱང་ཆུབ་ལྷ་སྒྲོན་གཉིས་ལ་ཨ་ནི་ངེད་ཀྱི་དབྱངས་དང་གདངས་འདི་ཚོ་ཏོག་ཙམ་བཟོ་བཅོས་བཏང་དགོས་འདུག་མི་འདུག་ལྟ་བྱས་བྱས་ཨ་ནི་ལྷག་པར་དུ་ང་ལ་བརྒྱུད་པ་ཡིན་ན་དེ་ནི་མར་རག་འགྲོ་དགོས་ར་ནི་ང་རྒྱུད་འདི་བུ་ཆེན་འགྱུར་མེད་ཀྱི་རྒྱུད་གཞིར་བཟུང་ཡིན་བྱས་བྱས་ད་ངས་མདོར་བསྡུས་དེ་འདྲ་འདྲ་བོ་ཅིག་ཡིན། དེ་ནས་མར་ངེད་ཀྱི་ད་གང་ང་རང་གི་གང་ཤེས་པ་དེ་གང་གཟབ་གཟབ་བྱས་ནས་བཤད་མཁན་ཡང་ནི་ཚང་མས་ཨ་ནི་གསན་རོགས་གནང་བྱས་བྱས་ཨ་ནི་ད་ལྟ་དེ་བླ་མ་མ་ཎི་བཤད་ཡ་དེ་གཙོ་ཆེ་ཤོས་དེ་ག་རེ་ཨ་ནི་སྐྱེས་བུ་ཆུང་ངུ་གི་ལམ་གྱི་རིམ་པ་དེ་བཤད་དགོས་རེད། ང་ཚོ་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཡོད་ར། ཆུང་ངུ་གི་དེ་རེད། ལས་རྒྱུ་འབྲས་དང་མི་རྟག་ཨ་ནི་མི་རྟག་དྲན་དགོས་ད་དེ་འདྲ་ད་སྐྱེས་བུ་ཆུང་ངུ་ལ་འདི་བྱས་ཨ་ནི་སྐྱེས་བུ་འབྲིང་ལ་བདེན་པ་བཞི་བྱས་ཨ་ནི་སྐྱེས་བུ་ཆེན་པོ་ལ་ད་ང་ཚོའི་གི་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་དང་དེ་ཚོ་ར། ད་རིང་འདི་སྐྱེས་བུ་ཆུང་ངུ་གི་ལམ་གྱི་སྒོ་ནས་ད་སྐྱེས་རབས་ཀྱི་ལོ་རྒྱུས་དེ་འདྲ་བྱས་བཤད་ཀྱི་ཡིན། ཨ་ནི་བླ་མ་མ་ཎི་འདི་ལ་ག་འདྲས་སེ་གོ་རེད་ལབ་པ་ན་བླ་མ་མ་ཎི་འདི་བླ་མ་རབ་དང་བུ་ཆེན་འབྲིང་ལབ་ནས་དཔེ་དེ་འདྲ་འདུག་བླ་མ་དེ་རབ་བྱས་ཨ་ནི་བུ་ཆེན་འདི་བོད་ལ་ཡིན་ན་ད་དགོན་པ་དེ་ཚོ་ལ་བླ་མ་དེ་འདྲ་འདི་མེད་ཟེར་དུས་ཨ་ནི་བླ་མ་མ་ཎི་གི་ཚབ་བྱས་བྱས་ཨ་ནི་ཆོས་དེ་ཚོ་བཤད་ཀྱི་ཡོད་ས་རེད། འོ་དེ་འདྲ་འདྲ་བོ་ཅིག་མེད་འགྲོ། ངས་འདི་ནས་མར་འགོ་ཚུགས་ཀྱི་ཡིན། ཨ་ནི་བུ་ཆེན་འགྱུར་མེད་རང་གི་བཞེད་སྲོལ་ཡིན། ཨ་ནི་ཞལ་འདོན་དེ་བླ་མ་མ་ཎི་གི་ཞལ་འདོན་དེ་ཨ་ནི་ཚང་མས་ཀྱི་མཉམ་དུ་སྐྱོར་ན་འགྲིག་གི་ཡོད་ཟེར་བྱས་ཞུ་ཡ་ཡིན། ཨོཾ་མ་ཎི་པདྨེ་ཧཱུྃ། སྣང་སྲིད་རྣམ་དག་རང་བཞིན་ལྷུན་གྲུབ་པའི། བཀྲ་ཤིས་རྟགས་བརྒྱད་ཞིང་ན་བཞུགས་པ་ཡི། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་ཚོགས། ཀུན་ལ་ཕྱག་འཚལ་བདག་ཅག་བཀྲ་ཤིས་ཤོག་སྤྲོས་མེད་རྒྱལ་པོ་སེམས་ལྡན་པཎ་གྲུབ་ཀུན། བྱམས་པའི་རྒྱལ་པོའི་དགེ་གྲགས་དཔལ་དམ་པ། ཀུན་ལ་དགོངས་པར་རྒྱ་ཆེན་གྲགས་དང་ནི། སེམས་ཅན་ཐམས་ཅད་ཀུན་ལ་ནི། བརྩེ་བ་དཔལ་དང་ལྡན། མཚན་ཙམ་ཐོས་པས་བཀྲ་ཤིས་པའི་རྒྱལ་པོའི། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། འཇམ་དཔལ་གཞོན་ནུ་དཔལ་ལྡན། སྤྱན་རས་གཟིགས་དབང་མགོན་པོ་བྱམས་པའི་དཔལ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་འཕགས་མཆོག་ཀུན་ཏུ་བཟང་། ཨུཏྤལ་རྡོ་རྗེ་པད་དཀར་ཀླུ་བཞིན་དང་། ནོར་བུ་ཟླ་བ་རལ་གྲི་ཉི་མ་དང་། ཕྱག་འཚལ་ལྷ་རྣམས་བཀྲ་ཤིས་དཔལ་གྱི་མཆོག་བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག་འཚལ་ལོ། མ་ཎི་པདྨེ་ ཧཱུྃ། མ་ཎི་པདྨེ་ འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ། འཁོར་དང་བཅས་པ་བདག་ལ་དགོངས་སུ། བདག་དང་འཁོར་བ་རིགས་དྲུག་སེམས་ཅན་རྣམས། མྱུར་དུ་འཁོར་བའི་མཚོ་ལས་དྲང་དུ་གསོལ། མྱུར་དུ་འཁོར་བའི་མཚོ་ལས་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་དེ་ལྟར་སྙིང་ནས་གསོལ་བ་བཏབ་པའི་མཐུས། དེ་ལྟར་ས་སྟེང་ཀུན་ལས་འོད་འཕྲོས་པས། སྣང་བ་ཐམས་ཅད་སྣང་སྟོང་ལྷ་ཡི་སྐུ། འཕགས་པའི་རྒྱལ་པོ་ཐུགས་རྗེ་ཆེན་པོའི་ངང་། ངང་ལས་འོད་འཕྲོས་འབྱུང་བའི་སྒྲ་ལ་སོགས། གྲགས་པ་ཐམས་ཅད་གྲགས་སྟོང་སྔགས་ཀྱི་སྒྲ། གྲགས་སྟོང་དཀྱིལ་འཁོར་གནས་སུ་ཐ་དད་པའི། སྨྲ་བསམ་བརྗོད་མེད་དགོངས་པའི་ངང་ལ་བཞུགས། རང་ཉིད་འདི་ལྟར་གསལ་བའི་ཐུགས་ཀ་རུ། སྒྲ་གསུམ་བརྒྱད་སྟོང་ཁྲི་འབུམ་སྟོང་ཚོ་སྟེ། སྟོང་གསུམ་མ་ཉམས་ས་ཡ་དུང་ཕྱུར་ཏེ། ཨོཾ་མ་ཎི་པདྨེ་ཧཱུྃ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ་ལོ། འཁོར་དང་བཅས་པ་བདག་ལ་དགོངས་སུ་གསོལ། བདག་དང་ཕ་མ་རིགས་དྲུག་སེམས་ཅན་རྣམས། མྱུར་དུ་འཁོར་བའི་མཚོ་ལས་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་ཨཱཿཧཱུྃ། ཨོཾ་འདི་སངས་རྒྱས་ཀུན་གྱི་སྐུ། ཨཱཿ་ནི་སངས་རྒྱས་ཀུན་གྱི་གསུང་། ཧཱུྃ་ནི་སངས་རྒྱས་ཀུན་གྱི་ཐུགས། ཧྲཱིཿ་ནི་བདེ་གཤེགས་འདུས་པའི་སྐུ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་ནི་ཡེ་ཤེས་ལྔ་དང་ལྡན། མ་ནི་ཐུགས་རྗེ་ཆེན་པོའི་སྐུ། ཎི་ནི་ཞི་བའི་སྡིག་སྒྲིབ་སྦྱོང་། པད་དེ་ཡོན་ཏན་བརྒྱད་པོ་སྤེལ། མེ་དེ་དབང་གི་ལས་རྣམས་རྫོགས། ཧཱུྃ་དེ་བགེགས་རྣམས་སེལ། ཕྲིན་ལས་རྣམ་བཞི་ལྷུན་གྱིས་གྲུབ། དབང་དང་དངོས་གྲུབ་སྩལ་ཏོ། བླ་མ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་སྔོན་སྤྱན་རས་གཟིགས་དབང་ཐུགས་ཀྱི་བསྟོད་པ་ལས། སྐུ་མདོག་དཀར་ལ་འོད་ཟེར་དཔག་པ་ན། ཉོན་མོངས་སྐྱོན་གྱིས་མ་གོས་དང་། ཞལ་གཅིག་འཛུམ་པའི་ཚུལ་ལྡན་པ། སེམས་ཅན་ཀུན་ལ་བྱམས་པའི་བདག་སྤྱན་འདི་ཞི་བས་གཟིགས་པ་སྟེ། སྤྱན་འདི་ཞི་བས་གཟིགས་པ་སྟེ། ཐུགས་རྗེ་ཀུན་ལ་སྙོམས་པའི་བདག་ཕྱག་དེ་ཐུགས་ཀར་ཐལ་མོ་སྦྱར་བ་སྟེ། ཐབས་དང་ཤེས་རབ་སྦྱོར་བའི་བདག་གཡས་ཀྱི་འོག་མས་ཤེལ་ཕྲེང་བསྣམས་པ་སྟེ། འཁོར་བའི་གནས་ནས་འདྲེན་པའི་བདག་གཡོན་གྱི་འོག་མས་པདྨ་བསྣམས་པ་སྟེ། ཆགས་པའི་སྐྱོན་གྱིས་མ་གོས་པ། ཞབས་གཉིས་མཉམ་པའི་སྐྱིལ་ཀྲུང་བཞུགས་པ་སྟེ། མཉམ་ཉིད་དོན་ལས་མ་གཡོས་ཀྱང་། པདྨའི་གདན་ལ་བཞུགས་པ་སྟེ། ཆགས་མེད་འགྲོ་དོན་མཛད་པའི་བདག་རིན་ཆེན་རྒྱན་གྱིས་བརྒྱན་པ་སྟེ། འདོད་ཡོན་ལྔ་ཡི་རང་གསལ། འོད་ཟེར་སྣ་ལྔ་འཕྲོ་བ་སྟེ། འགྲོ་དྲུག་སྒྲིབ་པ་སྦྱོང་བའི་བདག་རྫོགས་པའི་སངས་རྒྱས་དབུ་རྒྱན་ཅན། པདྨའི་རིགས་ལ་འཁྲུངས་པའི་བདག་ཕྲུ་གུ་ཐོག་ཏུ་གོར་མ་བཞིན། འགྲོ་དྲུག་སྐྱེ་སྒོ་གཅོད་པའི་བདག་ལྷ་མོ་བཞི་ཡི་སྒོ་གསུམ་རྫོགས། ཕྲིན་ལས་རྣམ་བཞི་ལྷུན་གྱིས་གྲུབ། དབང་དང་དངོས་གྲུབ་སྩལ་དུ་གསོལ། བླ་མ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ། ཨོཾ་མ་ཎི་པདྨེ་ཧཱུྃ། སྔོན་དང་པོ་བླ་མ་བྱ་བཏང་མཐོང་གྲོལ་རིན་ཆེན་གྱི་ཞལ་ནས་གསུངས་པ་ལ། སྐྱེས་པ་སྙིང་གི་ཐ་མ་ལ། སྐྱེས་པ་དུས་ཀྱི་ཐ་མ་ལ། རི་མགོ་གང་ཡོད་པ་དེ་རྫོང་གི་སྐྱེས་ཕོ་ཁ་ལས་མོ་ཁ་རྩོད། དགེ་སློང་ཐམས་ཅད་གྲོང་པའི་ཁང་ཚན་བཅས། མཆོད་རྟེན་མེ་མདག་རི་དང་འཁྲུགས། ཚོང་པ་ཐམས་ཅད་འུ་ལག་བསྟན་ནས་ཤི། དུས་ངན་དེ་འདྲ་མཐོང་དུས་ལྷ་ཆོས་དྲན། སྐྱེས་པ་སྙིང་གི་ཐ་མ་ལ། སྐྱེས་པ་དུས་ཀྱི་ཐ་མ་ལ། ལྷ་ཁང་ཐམས་ཅད་བུད་མེད་ཀྱིས་ཟིན། སྲས་སྐུ་གདུང་རྟེན་ཞིག་ནས་ཧོང་སྤྲུལ་ནོར་ལ་རེ། སྐུ་ཡི་རྒྱན་ཆ་བཀྲོལ་ནས་མཆོད་མེའི་གཞུང་ལ་དེད། དུས་ངན་དེ་འདྲ་མཐོང་དུས་ལྷ་ཆོས་དྲན། སྐྱེས་པ་སྙིང་གི་ཐ་མ་ལ། སྐྱེས་པ་དུས་ཀྱི་ཐ་མ་ལ། སྐྱེས་པའི་བུ་ཕྲུག་ཐམས་ཅད་ཕ་མའི་དགྲ་རུ་ལོངས། ཆུང་དུས་ཕ་མ་བཟང་པོའི་ནོར་རྣམས་འཕྲོག་འཆི་དུས་དྲིན་ཆེན་ཕ་མའི་རྒྱབ་ཏུ་རྒྱུག་དྲིན་ཆེན་ངོ་ལ་ངོ་སོ་བཏང་ནས་འགྲོ། དེ་འདྲ་མཐོང་ནས་ལྷ་ཆོས་རེ་དྲན། ཡ་གི་ཤུག་པའི་དེ་ལ་མཁས་པ་རང་། འབྲུ་དེ་ཡ་གི་ཤུག་པའི་དགའ་ལྡན་ལྷ་ཡི་ཞིང་ཁམས་ན། ཨ་ནི་འབྲུ་དེ་ད་ལྟ་སྔོན་མོ་བཏབ་ན་ད་ལྟ་སྨིན་གྱི་འདུག་ཁོང་ཚོ་ཞིང་ལས་མཁས་པ་རང་དང་མ་རང་དེ་ཚེ་སྔོན་བསོད་ནམས་བསགས་པའི་འབྲས་བུ་རེད། ཚེ་སྔོན་སྦྱིན་པ་བཏང་བ་རེད་ནས་ཁོ་སྦྱིན་པ་སྣ་རེ་གཏོང་ཞིག་དགའ་ལྡན་གྱི་གྲོང་པའང་ཚོ་བར་གྱི་ཤེད་ཀྱི་ཡི་དྭགས་ཁྲོད་ཀྱི་ན་ལྟོ་ད་ལྟ་ཟེར་ན་ད་ལྟ་གྲོད་པ་ལྟོགས་ཀྱི་འདུག་ཁོ་ཚོ་གྲོད་པ་ཆེན་པོ་རང་དང་མ་རེད། ཚེ་སྔོན་སེར་སྣ་བསགས་པའི་རྣམ་སྨིན་རེད། སེར་སྣའི་དྲི་མ་རིམ་ནས་སྤོང་། མར་གྱི་ཤེད་ཀྱི་གཉན་ཁམས་18་ན། མཚོན་ཆ་དང་ན་དང་ན་ད་ལྟ་རྨ་ཁ་གསོ་གི་འདུག་ཁོ་ཚོ་རྨ་ཁ་བཟང་པོ་རང་དང་མི་རེད་དེ། ཚེ་སྔོན་སྲོག་གཅོད་བྱས་པའི་འབྲས་བུ་རེད། སྲོག་གཅོད་རིམ་ནས་སྤོང་ཞིག་ཡོན་བདག་རྩིས་དམྱལ་བ་དེ་ལས་ལྗིད་པ་ནི་མི་འདུག་ཤིང་ཆོས་རྒྱལ་ཁོང་ལས་ལྗིད་པ་ནི་མི་འདུག་མི་ན་ནིང་ཡོད་པ་ད་ལོ་ཟས་ཕན་པ་ཟད་པ་དུག་ལ་འགྲོ། དྲིན་བཟང་པོས་བསྐྱབས་པ་གང་ལ་ཅི། དེ་ཡང་འཆི་བ་མི་རྟག་པའི་དགྲ་རེད། འཆི་བ་སྙིང་ནས་དྲན་པ་མཛོད་ཅིག་སྐལ་ལྡན་གྱི་ཁྲོམ་པ་ཚོ། ཨོཾ་མ་ཎི་པདྨེ་ཧཱུྃ། སྔོན་དང་པོ་བླ་མ་བྱང་ཐང་མཐོང་གྲོལ་རིན་ཆེན་གྱི་ཞལ་ནས་གསུངས་པ། བླ་མ་དཀོན་མཆོག་གསུམ་ལ་གསོལ་བ་འདེབས། བདག་གཞན་ཆོས་དང་ལྡན་པར་བྱིན་གྱིས། རྣལ་འབྱོར་ང་ཡི་ཡུལ་ལ་ཞོན་ནས་འགྲོ། མི་རྟག་འཆི་བ་སླེབས་ནས་ཡོན་བདག་ཚོ། ཚེ་འདི་བསགས་པའི་ནོར་རྫས་ལྷ་ཆོས་བྱེད། ད་ལྟ་ལྷ་ཆོས་རིམ་ནས་གྲོངས་ནས་འགྲོ། གཏན་གྱི་སྐྱབས་གནས་བླ་མ་དཀོན་མཆོག་གསུམ། ད་ལྟ་ལྷ་ཆོས་བྱེད་ཀྱི་མ་ཎི་རེ་ནས་གྲོངས། མཆོད་རྟེན་ལ་གསོལ་བ་ཡང་ཡང་གཏོང་། འཇིག་རྟེན་ལྷ་ཡི་ཞིང་ཁམས་ཕན་ལས་གནོད་བྱེད། ཁྱིམ་མཚེས་ལ་དང་པོ་རང་མ་བྱེད་ཕྱུག་བདག་དེ་ངས། ཡང་ག་ལས་ཀྱི་ཕམ་ནས་གོ་རྒྱུ་བྱམས་པའི་གསུང་ཞིག་ཡོན་བདག་ཚོ་ཚེ་ཕྱི་མ་ཡུལ་ནས་འདི་ལ་སྐྱེས་ནས་ལྷ་ཡུལ་ལ་སྐྱེས་ཡང་ལྷ་ལ་མར་མེ་རེ་རེ་ཕུལ། ཁོང་ཁྲོ་རང་གཞན་གཉིས་ཀྱི་དགེ་རྩ་ཚོ། དགྲ་ལ་ཞེ་སྡང་མ་བྱེད་ཡོན་བདག་ཚོ། ཚེ་སྟོད་ལས་ཀྱང་ཚེ་སྨད་དགྲ་རུ་ལངས། གཉེན་ལ་འཁོན་འཛིན་མ་བྱེད་ཡོན་བདག་ཚོ། ཁ་དེ་ཁམས་ཀྱི་ཀུན་གྱི་རྩ་བ་རེད། དོན་མེད་ལབ་ལབ་མང་པོ་མ་གནང་། སེམས་པ་བཟང་པོ་བྱེད་ཅིག་བྱས་པ་ཐམས་ཅད་ལས་འཕྲོས་ལ་སེམས་པ་བཟང་པོ་གཅིག་བྱས་ན་ད་དུས་སྙིགས་མའི་གི་མི་འདི་བློ་གཏད་མི་འདུག་བློ་ཕུགས་འདི་གསུམ་ཆོས་ལ་ཡར་ལྟོས། བོད་ཀྱི་བླ་མ་སྤྱན་རས་གཟིགས་ཡིན་ནོ་རྟག་ཏུ་གསོལ་བ་རིམ་ནས་འདུག་དམྱལ་བའི་རྒྱུ་གཙོ་བོ་དེ་ནི་སྲོག་གཅོད་པ་རེད། སྲོག་གཅོད་རིམ་ནས་སྤངས་ཤིག་ཡོན་བདག་སྲོག་གཅོད་བྱེད་པའི་རྒྱུའི་རྩ་བ་ནི་ཤ་དང་ཁྲག་རེད། སྡིག་སེམས་ཤ་ཁྲག་སྤོངས་ཤིག་ཡོན་བདག་ང་ནི་མི་དང་རྒྱལ་ཁམས་ཞིག་ལ་འགྲོ། ཁྱེད་རང་བདེ་བར་བཞུགས་ཤིག་ཡོན་བདག་འོ་སྐོལ་མཇལ་བའི་ཐ་མ་ད་རིང་ཡིན། ཨ་ནི་སླར་ཕྱིན་ཆད་དེ་ལ་མ་མཇལ་ན། བླ་མ་དཀོན་མཆོག་གསུམ་ལ་གསོལ་བ་རིམ་ནས་དང་མ་ཎི་རེ་རེ་སྒྲོམས་ཤིག་ཡོན་བདག་ཚོ། སྔ་དྲོའི་དུས་སུ་ལག་ཆ་རེ་རེ་འཛིན། དགོང་མོའི་དུས་སུ་ཉལ་ཆ་རེ་ནས་འཛིན། དུད་འགྲོ་བཞིན་དུ་ཉལ་དུང་རང་མ་བསྡད་ཅིག་སྐྱབས་གནས་ཐེག་པ་ཆེན་པོའི་ཆོས་ར་རུ་འགྲིམ། ཆ་ལུགས་མན་ངག་སྣ་ཚོགས་དང་ཇ་དང་ཆང་ལ་མ་ཆགས་འབྲས་བུ་ང་ཉ་མོ་ལྕགས་ཀྱུས་ཟིན་དུ་ཐུགས་རྗེ་ཐུགས་རྗེ་ཟེར་ཞིང་བླ་མ་སྤྱན་རས་གཟིགས། དལ་འབྱོར་ཐོབ་པའི་འཇིག་རྟེན་མི་ལུས་འདི། ཐོབ་པ་དོན་མེད་མི་སྲིད། སྡིག་པའི་ལས་བཟི་སྨན་བྱས་པའི་ལས་ཀ་འདི་དག་ནི་དགྲ་འཆི་བདག་བདུད་པོ་སླེབས་ཙ་ན། སྙིང་མེད་སྟོང་ལོ་ཅན་ལ་ཐུགས་རྗེ་ཟེར། ཆོས་བརྒྱུད་ཟིན་ཀྱང་དོན་མེད་མི་འགྲུབ་ཏོ། བྱ་དང་དོན་ཆེན་ཆོས་བརྒྱད་སྤངས་ནས་ནི། རྒྱུ་འབྲས་སྨོན་ལ་རང་རྒྱུད་འདུལ་བ་དགོས། འབྲས་བུ་དག་ལ་ཐུགས་རྗེ་བསྐྱངས་ནས་ཟེར། ཚེ་འདི་སྣང་བ་ནུབ་ནས་བར་དོར་གང་བྱས་ལས་ཀྱི་སྡུག་བསྔལ་དགྲ་རུ་ལོངས། གཤིན་རྗེ་ཆེན་པོའི་ལམ་ལ་ཁྲིད་པའི་སྐྱབས་མེད་རྣམས་ཀྱི་ལམ་སྣ་དྲང་དུ་གསོལ། ཁྱད་པར་གངས་ཅན་ཡུལ་གྱི་ལྷ་ཆོས་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་དབང་མཁྱེན། སྔོན་དང་པོ་བྱ་བཏང་མཐོང་གྲོལ་རིན་ཆེན་གྱི་ཞལ་ནས་གསུངས་པ་ལ། བླ་མ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། རི་དྭགས་ཀྱི་བུ་མོ་ཁྱི་སྐད་ཉན་པ་ལྟ་བུ། ཀྱི་ཀྱི་ཆོས་ཆོས་ལྷང་ལྷང་ཆོས་སེམས་མེད་རེ་ང་ནི་གསན་རོགས་ཞུ། ད་རང་ཤོད་མཁན་ཡིན་པས་ཤོད་མ་ཤེས་ན། རི་མགོ་མཐོན་པོའི་རྩེ་ནས་བར་དོ་བཏང་བ་བཞིན་དུ་མཐོ་མཐོ་འཛེམ་འཛེམ་མེད་པར་བཤད་མཁན། མ་ཎི་བགྲངས་པ་འདི་ལ་སྲས་རྣམ་པ་དྲུག་ཡོད། སྲས་རྣམ་པ་དྲུག་པོ་དེ་གང་ཞེ་ན། བྱིས་པ་སྐད་ཅོར་བརྒྱབ་ན་མ་ཎི་ཟེར། རྒན་རྒོན་མུ་ལག་བརྒྱབ་ན་མ་ཎི་ཟེར། སྲང་ཁར་ཁྱི་སྐད་བརྒྱབ་ན་མ་ཎི་ཟེར། ཚོང་པས་མགོ་སྐོར་བཏང་ན་མ་ཎི་ཟེར། བུད་མེད་རྣམས་ཀྱིས་ཞབས་བྲོ་བརྒྱབ་ན་མ་ཎི་ཟེར། སྐྱ་བོ་རྣམས་ཀྱིས་གོས་བྲལ་བཏང་ན་མ་ཎི་ཟེར། སྲས་རྣམ་པ་དྲུག་པོ་དེ་པོ་སྐྱབས་སུ་གྱུར་ནས་མ་ཎི་ཡིག་དྲུག་དབྱངས་རྟ་དེ་ནས་བགྲངས་པ་གནང་རོགས་གནང་། མ་ཎི་བགྲངས་པ་ལ་དཀའ་ལས་ཁག་པོ་མི་འདུག་སྟེ། ཟ་དང་དེ་དང་ལས་ན་གེ་གེ་དང་གུ་གུ་ངག་ནས་བྱེད་དགོས་འདུག་མ་ཎི་བགྲངས་པ་ལ་གེ་གེ་དང་གུ་གུ་ངག་ནས་བྱེད་མི་དགོས། ཟ་ཞིང་ཟ་ཞིང་མ་ཎི་བགྲངས། ཟས་རྫས་མ་ཎི་བགྲངས། ཟས་རྫས་ཚོང་པ་གཅིག་ལ་འདུ་བའི་གདམས་ངག་ཡོད། ཉལ་ཞིང་ཉལ་ཞིང་མ་ཎི་བགྲངས། གཏི་མུག་འོད་གསལ་སྒོམ་པའི་གདམས་ངག་ཡོད། འགྲོ་ཞིང་འགྲོ་ཞིང་མ་ཎི་བགྲངས་ན། མཆོད་རྟེན་བསྐོར་བ་རུ་བྱེད་པའི་གདམས་ངག་ཡོད། གདམས་ངག་དེ་ཚོ་ཉམས་སུ་ལོངས་ལས་མ་ཎི་བགྲངས། དཔེ་དེ་གསུམ་ལ་ནི་མ་ཎི་བགྲང་རོགས་གནང་། ཞེས་ཞེས་རོགས་མ་ཞུ་མ་ཎི་རིམ་ནས་བགྲང་རོགས་གནང་། མ་ཎི་པདྨེ། ད་འདི་འདི་རེད། ད་ལྟ་དེ་མི་རྟག་རྒྱུད་སྐུལ་དེ་ད་མདོར་བསྡུས་པ་ཙམ་གྱིས་མར་འབུལ་བཞག་རྒྱུ་རེད། ད་ད་ལྟ་མར་སྔོན་ལ་མར་འདི་བཤད་པ་ཡིན་ན་ད། ད་རིང་གི་ཨ་ནི་བཤད་བྱའི་གཙོ་བོ་དེ་ག་རེ་བྱེད་པ་ཡིན་ན་ད། ཆོས་ཀྱི་རྒྱལ་པོ་དྲི་མེད་ཀུན་ལྡན། ཨ་ནི་དྲི་མེད་ཀུན་ལྡན་གྱི་རྣམ་ཐར་གྱི་ལོ་རྒྱུས་ནས་མར་ད་བཤད་དགོས་རེད། ད་དྲི་མེད་ཀུན་ལྡན་གྱི་ལོ་རྒྱུས་དེ་ཚོ་མར་ཨ་ནི་ཉམས་ཞིབ་བྱས་ཡོང་དུས་དྲི་མེད་ཀུན་ལྡན་འདི། ཨ་ནི་འདི་རེད་ཤག་ད་ད་ལྟ་ང་ཚོའི་གི་དྲི་མེད་ཀུན་ལྡན་ཆོས་ཀྱི་རྒྱལ་པོ་དྲི་མེད་ཀུན་ལྡན་འདི་ད་ད་ལྟ་ང་ཚོའི་གི་ཤེས་རིག་པར་ཁང་གི་དཔེ་དེབ་འདི་ནས་མར་འདི་བྱེད་རྒྱུ་ར། རྩ་བའི་དྲི་མེད་ཀུན་ལྡན་འདི་ཨ་ནི་ད་ང་རང་ཚོའི་བླ་མ་ད་རྒྱལ་བ་ཤཱཀྱ་ཐུབ་པ། ཨ་ནི་ཤཱཀྱ་ཐུབ་པ་གི་ཨ་ནི་དག་པའི་སྐྱེ་བ་500་དང་མ་དག་པའི་སྐྱེ་བ་500་བཞེངས་པ་ཡིན་དུས། ཨ་ནི་དག་པའི་སྐྱེ་བ་500་ནང་ནས་ད་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་བྱེད་རོགས། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་རེད། ཨ་ནི་ད་ལྟ་ང་ཚོའི་གི་གཞུང་འདི་ད་ལྟ་ཡིན་དུས་ད་ལྟ་འདི་འདུག་ང་ཚོའི་གི་སྐྱེས་རབས་34་ནང་ལ་ནི་ལེའུ་དགུ་པ་དེ། རྒྱལ་པོ་དོན་ཐམས་ཅད་གྲུབ། ཨ་ནི་སྦྱིན་པ་བཏང་ཡོད་པའི་ལེའུ་འདི་ནས་མར་འདོན་རྒྱུ་རེད་ཤག་འགྲེལ་པ་འདི་ནས་མར་འདུག་ད་ང་ཚོའི་གི་འདི་མར་ ད་ལྟ་ཤེས་རིག་པར་ཁང་གི་དོན་རྐྱེན་ད་ལྟ་སྐྱེས་རབས་34་ནས་མར་བཤད་བསྡད་པའི་ཨ་ནི་རྒྱལ་པོ་དོན་ཐམས་ཅད་གྲུབ་ཀྱི་འདི་མར་བཤད་ཡོང་དུས་ཨ་ནི་ཚིག་འདི་ཚོ་མཁྲེགས་པོ་ཞེ་པོ་འདུག་ཨ་ནི་རེ་རེ་འགྲེལ་བཤད་རྒྱབ་བསྡད་དུས་ཁག་པོ་ཆགས་ཀྱི་འདུག་ཨ་ནི་ངས་འདི་ནང་ལ་མར་གཞུང་འདི་ཚོ་མར་བསྡུས་བྱས་ཨ་ནི་མདོར་བསྡུས་ཅིག་དང་ང་རང་གི་གང་ཡག་ཡག་ཨ་ནི་གང་གཟབ་གཟབ་ཅིག་བཤད་ཡག་གི་ཨ་ནི་རྣམ་པ་ཚོ་བཤད་ཀྱི་ཡིན། ཨ་ནི་ད་ལྟ་འདི་ནང་ལ་མི་རྟག་རྒྱུད་སྐུལ་ཅིག་ཡོད་རེད། མི་རྟག་རྒྱུད་སྐུལ་དེ་ཨ་ནི་ངས་མཐའ་མ་དེ་ལ་བཤད་ཀྱི་ཡིན། ཨ་ནི་ད་ལྟ་འདི་སྒང་འདི་ལ་ཡང་མི་རྟག་རྒྱུད་སྐུལ་དེ་ད་སྔོན་འགྲོའི་གི་བུ་ཆེན་འགྱུར་མེད་ཀྱི་སྔོན་འགྲོའི་མི་རྟག་རྒྱུད་སྐུལ་དེ་རེད། ཨ་ནི་ད་ལྟ་མི་རྟག་རྒྱུད་སྐུལ་གཙོ་བོ་དེ་ཨ་ནི་ད་ལྟ་ང་ཚོས་འདི་གཞུང་འདི་ཆ་ཚང་ཚར་བ་ཡིན་ན་ཨ་ནི་འདི་ཟེར་བཤད་ཡིན་ཟེར་བྱས་ཞུ་ཡ་ཡིན། ལགས་སོ། ད་དེ་ནས་མར་ཨ་ནི་སྒྲུང་དངོས་གཞི་ལ་མར་སླེབས་དུས་ད་སྒྲུང་ལབ་ན་ད་འདིར་སྐྱེས་རབས། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ད་དག་པའི་སྐྱེ་བ་500་མ་དག་པའི་སྐྱེ་བ་ཞེས་པའི་ནང་ནས་ད་རྒྱལ་པོ་དྲི་མེད་ཀུན་ལྡན་གྱིས་ཨ་ནི་ད་ལྟ་གོང་དུ་ཞུས་ཚར་བ་གཞིར་བཟུང་བྱས་ཨ་ནི་སྐྱེས་རབས་ཀྱི་ལོ་རྒྱུས་དེ་མར་ཡིན། ད་བུ་ཆེན་འགྱུར་མེད་ཀྱིས་གང་བཤད་པ་གཞིར་བཟུང་བྱས་ཨ་ནི་ངས་འདི་ནང་ལ་མར་བཤད་ཡིན། ད་འདི་ལ་ཡང་ག་རེ་ལབ་པ་ན་ད་རྒྱལ་པོ་ས་སྐྱོང་གྲགས་པ་ཞེས་བྱ་ཅིག་ཡོད་རེད། ཨ་ནི་འདི་ལ་བེ་ཏའི་ཡུལ་ཡབ་ཀྱི་མཚན་ལ་རྒྱལ་པོ་ས་སྐྱོང་གྲགས་པ་ཅེས། ཨ་ནི་ཡུམ་གྱི་མཚན་ལ་ཨ་ནི་ད་གཉིས་ཡོད་རེད། ད་ཁ་ཤས་མང་པོ་ནོར་འགྲོ་གི་འདུག་ད་ལྟ་རྒྱལ་པོ་དྲི་མེད་ཀུན་ལྡན་ལབ་ཡ་འདི་ལ་ཨ་ནི་ཡུམ་གྱི་མཚན་ལ་ཨ་ནི་འདིར་རྒྱལ་ཟླ་བཟང་མོ། ཨ་ནི་ཡང་ཁོ་རང་གིས་ད་བྱས་ལ་ཆང་ས་བརྒྱབ་ནས་ཨ་ནི་མནའ་མ་གི་མཚན་འདི་ལ་མཎྜལ་བཟང་མོ་ལབ་རེད། ཡང་བཟང་མོ་གཉིས་ཆགས་རྗེས་ཡང་འདི་ང་ཚོ་འཁྲུག་འགྲོ་གི་མེད་འགྲོ་དྲན་གི་འདུག་འདི་འདྲ་ཅིག་ཡིན། ཨ་ནི་དེ་ནས་བེ་ཏའི་གྲོང་ཁྱེར་ཡུལ་བྱ་བ་ན་རྒྱལ་པོ་ས་སྐྱོང་གྲགས་པ་ཞེས་བྱ་བ་དེ་ལ་ཨ་ནི་བཙུན་མོ་གཅིག་ཀྱང་མ་བྱུང་བས། དེའི་ཚེ་ཨ་ནི་བཙུན་མོ་མཎྜལ་བཟང་མོ་རྨི་ལམ་བྱུང་ནས་ཨ་ནི་རྨི་ལམ་ན་ཡབ་ལ་ཞུས་པ་ལྟར་དུ་དེ་ནས། སྲས་ཀྱི་ལྡན་པའི་བུ་གཅིག་འཁྲུངས་ལགས་ན། དེ་དང་ལྡན་པའི་བུ་གཅིག་སྐྱེ་བར་གདའ། ཕྱོགས་རྣམས་ཀུན་ཏུ་རིམ་གྲོ་གྲུབ་པར་མཛོད། དེ་ནས་རྒྱལ་པོ་ས་སྐྱོང་གྲགས་པ་བེ་ཏའི་ཕོ་བྲང་ཆེན་པོའི་ནང་དུ་རྒྱལ་པོ་ས་སྐྱོང་དང་མཎྜལ་བཙུན་མོ་རྒྱལ་ཟླ་བཟང་མོ་བཞུགས་སོ། འདིའི་དུས་སུ་སེམས་ཉིད་མཐུན་པའི་རྒྱལ་ཟླ་བཟང་མོ་དང་། བདག་ཉིད་སྐད་ཅིག་མི་འབྲལ་འགྲོགས་པ་ཡི། ཁྱེད་ལུས་ལྷ་ཡི་དཀྱིལ་འཁོར་དམ་པ་དང་། སྤྱི་བོ་བདེ་བ་ཆེན་པོའི་འཁོར་ལོ་རུ། འཇའ་དང་འོད་ཀྱི་གུར་ཁང་ཕུབ་པ་འབད་དང་། ཅིས་ཀྱང་ཁྱོད་ཀྱི་རིམ་གྲོ་གྲུབ་པར་མཛོད། མཁས་བཙུན་བཟང་གསུམ་དཔལ་ལྡན་བླ་མ་དང་། པཎ་ཆེན་སྔགས་ཀྱི་མདོ་དང་སྙིང་པོ་ལ། བར་དང་ཆོས་དང་རིམ་གྲོ་གྲུབ་པར་མཛོད། ཨོཾ་མ་ཎི་པདྨེ། ཞེས་གསུངས་ཤིང་སྤྱན་ཆབ་མང་དུ་ཤོར། སེམས་ཅན་ཐམས་ཅད་དེ་ནས་མཁས་བཙུན་བཟང་གསུམ་བླ་མ། དེ་ནས་ཟླ་དགུ་ངོ་10་ལོན་པ་དང་། རྒྱལ་པོ་ལ་སྲས་གཅིག་འཁྲུངས། གཏའ་མ་བྱས་ཀྱང་ཅིས་ཀྱང་མ་ནུས་པ། ཨོཾ་མ་ཎི་པདྨེ། ཞེས་གསུངས་ཤིང་སྤྱན་ཆབ་དེ་ནས་སེམས་ཅན་ཐམས་ཅད་མ་ངེས་བུ་གཅིག་ལ་སྙིང་རྗེ་བ་ལྟར་བྱམས་པའི་སེམས་དང་ལྡན་པར་འགྱུར་རོ། དེ་ནས་རྒྱལ་བློན་ཐམས་ཅད་དགའ་མགུ་ཡི་རངས་ནས་མཚན་ཡང་རྒྱལ་པོ་དྲི་མེད་ཀུན་ལྡན་མཚན་གསོལ། མཆོད་པའི་བྱེ་བྲག་བསམ་གྱིས་མི་ཁྱབ་པ་ཕུལ་ནས་ཕོ་བྲང་དགའ་བའི་བསམ་གླིང་ཞེས་བྱ་བ་རིན་པོ་ཆེའི་ཁང་པ་ལྟ་བུ་དེར་བཞུགས་སོ། དེ་ནས་ཟླ་དགུ་དགུང་ལོ་5་ཕེབས་པ་དང་ཡི་གེ་དང་རྩིས་སོགས་ལ་རིག་པའི་གནས་ལྔ་ལ་ཤིན་ཏུ་མཁས་པས། བསྟན་བཅོས་ཐམས་ཅད་ཐུགས་སུ་ཆུད་པར་གྱུར། རྒྱལ་པོའི་ཞལ་ནས་སེམས་ཅན་ཐམས་ཅད་ཕ་མ་ཡིན་གསུངས་ནས་འདི་སྐད་ཅེས་གསུངས། ཀྱེ་མ་འཁོར་བའི་རྒྱ་མཚོའི་གཏིང་རིང་ན། སྡུག་བསྔལ་དྲག་པོ་གནས་པས་བདག་བྲལ་བ། གློ་བུར་རྒྱུད་ལ་ནོན་ཀྱང་ཅི་ཞིག་འདི་ཉིད་བསམས་ནས་སེམས་པ་སྙིང་རེ་ཁྱེད་ཀྱི་ཁམས་གསུམ་འཁོར་བའི་སྡུག་བསྔལ་རྣམས། ཀྱི་ཧུད་ཀྱི་ཧུད་ཇི་ལྟར་བྱས་ན་དགའ། འཁོར་བ་མཐའ་མེད་འོད་ཀྱི་མེ་དཔུང་ལ། གང་དུ་ལྟོས་ཀྱང་ཐར་བ་མི་འདུག་པས། ཁམས་གསུམ་འཁོར་བའི་སེམས་ཅན་སྙིང་རེ་འགྲོ་དྲུག་སེམས་ཅན་ཕ་མ་སྤྱི་དོན་ལ། རང་གཞན་གཉིས་སུ་གྱེས་པ་སྙིང་རེ་སེར་སྣས་བསགས་པའི་ནོར་གྱི་ནོར་མཛོད་རྣམས། བསགས་པ་གཞན་གྱིས་བྱོ་བ་སྙིང་རེ་རྗེ། སྡིག་པའི་ལས་ཀྱི་ཁུར་ཆེན་ཁུར་བ་དེ། ངན་འགྲོའི་གཡང་ལ་ལྷུང་བ་ཉིན་རེ། དྲི་མེད་ཀུན་ལྡན་དཔལ་གྱི་དོན་གྲུབ་ང་། མགོ་འཁོར་སྐྱེ་བོའི་ཁྲོད་ན་སྙིང་རེ་རྗེ། ཡབ་ཀྱི་ཞི་མོ་བསགས་པའི་ནོར་རྫས་རྣམས། བསགས་པའི་ནོར་ལ་དོན་མེད་སྙིང་པོ་མི་འདུག་པས། བདག་གིས་སྦྱིན་པ་བཏང་ན་མི་རུང་ངམ། ད་དེ་ནས་ཡ། རྒྱལ་པོ་དྲི་མེད་ཀུན་ལྡན་གྱིས་ཡབ་ལ་ཞུ་དགོས་པ་རེད། ཨ་ནི་ད་ང་སྦྱིན་པ་བཏང་ན་འགྲིག་གི་མ་རེད། ད་འཁོར་བ་འདི་ལ་སྙིང་པོ་མི་འདུག་ཟེར་དུས། ཨ་ནི་ཡབ་ཀྱིས་གཞན། བདག་གིས་དྲི་མེད་ཀུན་ལྡན་དོན་གྲུབ་པའི། དང་པོ་མ་གི་སྡུག་བསྔལ་བསམ་མི་ཁྱབ་པ། ད་ནི་བདག་གིས་བསགས་པའི་ནོར་རྫས་རྣམས། ཁྱོད་རང་ཇི་དགའ་གྱིས་ལ་སྦྱིན་པ་ཐོངས། ད་སྦྱིན་པ་ཐོངས་ཤིག། དེར་རྒྱལ་པོས་སྦྱིན་པ་དཔག་ཏུ་མེད་པ་བཏང་ནས། ཐམས་ཅད་དབུལ་བའི་སྡུག་བསྔལ་ལས་གྲོལ་བར་མཛད། དེ་ནས་རྒྱལ་པོ་དྲི་མེད་ཞེས་གསུངས་པ་དང་། ད་ནི་བསགས་པའི་སྦྱིན་པ་ཚད་མེད་པ་བཏང་བའི་དུས། དེའི་དུས་སུ་ད་བློན་པོ་མང་པོ་ཡོད་རེད་བ། ད་བདུད་བློན་དང་ཆོས་བློན་དེ་འདྲ་ཡོད་རེད་བ། བདུད་བློན་ཏཱ་ར་ཛི་ཞེས་བྱ་བ་དེ་ཡབ་རྒྱལ་པོའི་དྲུང་དུ་བྱོན། མི་དབང་ཡབ་ཆེན་རྒྱལ་པོ་བདག་ལ་དགོངས། ཁྱོད་ཀྱིས་བསགས་པའི་ནོར་རྫས་ཐམས་ཅད་ནི། དྲི་མེད་ཀུན་ལྡན་འདིས་མེད་པར་བྱས། ནོར་མེད་རྒྱལ་པོ་གཞན་གྱི་འབངས་སུ་གྱུར། དེ་བས་རྒྱལ་པོ་དྲི་མེད་ཀུན་ལྡན་ལ། བཙུན་མོ་ལ་ནི་ནོར་ལ་གདམས་པ་རེད། ད་བདུད་བློན་གྱིས་ག་རེ་ཤོད་ཅིང་། ད་སྦྱིན་པ་མང་པོ་བཏང་གི་འདུག་ད་རྒྱལ་པོའི་ནོར་ལོངས་སྤྱོད་འཕྲོ་བརླག་འགྲོ་གི་འདུག་ཨ་ནི་དེ་ནས་བཙུན་མོ་ཅིག་བླངས་པ་ན་ནི་དྲག་གི་མ་རེད་བྱས་ནས་ཞེས་ཞུས་པ་དང་། དེ་ནས་རྒྱལ་བློན་ཐམས་ཅད་གྲོས་བྱས་ནས། ཡུལ་པདྨ་ཅན་གྱི་རྒྱལ་པོ་ཟླ་བ་བཟང་པོ་ཞེས་བྱ་བ། བུ་མོ་མན་དེ་ས། གཟུགས་མཛེས་ཤིང་ལྟ་ན་སྡུག་པ། མདོག་དཀར་ལ་དྲི་ཞིམ་པ། དད་པ་ཆེ་བ་ཞིག་ཆོས་ལ་མོས་པ། བློ་གསལ་ཞིང་ཆོས་ལ་མོས་པ། ལྷ་ཡི་བུ་མོ་ལྟར་ཀུན་གྱི་ཡིད་དུ་འོང་བ་དེ་ཉིད། རིན་པོ་ཆེའི་རྒྱན་དུ་མས་སྤྲས་ཏེ། རྒྱལ་པོ་དྲི་མེད་ཀུན་ལྡན་གྱི་བཙུན་མོ་དུ་བླངས་སོ། ད་དེ་ནས་ཁོང་ད་ཡུལ་པདྨ་ཅན་དེ་ལ་རྒྱལ་པོ་ཨ་ནི་ཟླ་བ་ཁོང་རང་ལ་ཨ་ནི་བཙུན་མོ་གཅིག་མ་གཏོགས་ཡོད་མ་རེད། ཨ་ནི་ད་འདི་བཙུན་མོ་ལ་ཡར་བླང་རོགས་བྱེད་བྱས་ཏེ། ད་འདི་སྒང་ལ་ཡར་བཙུན་མོ་གི་ད་ཁྱད་ཆོས་ད་སོ་སོའི་སྐྱེ་དམན་ལབ་པ་ར། ད་འདི་མནའ་མ་ཡར་ལེན་དུས་ཨ་ནི་ཁྱད་ཆོས་ག་རེ་ཡིན་པས་ད་འདི་ཚང་མ་བཤད་མ་དགོས་པ་བྱས། ཨ་ནི་དེང་སང་ཚང་མ་འདི་འདྲ་རེད་བ། ད་གཟུགས་མཛེས་པོ་དང་སྐད་སྙན་པོ་དང་ཡག་རིགས་ཡག་རྩེ་རེད་བ། ད་འདི་བཤད་མ་དགོས་པ་བྱས། ཨ་ནི་འདི་རིན་པོ་ཆེ་རྒྱན་དུ་མས་སྤྲས་ནས། ཨ་ནི་རྒྱལ་པོ་དྲི་མེད་ཀུན་ལྡན་གྱི་བཙུན་མོ་ལ་བླངས། དེའི་ཚེ་བུ་མོ་དེ་མན་དེ་བཟང་མོས་རྒྱལ་པོ་ལ་དགའ་ཞིང་མགུ་ནས། རྒྱལ་པོ་ལ་བླ་མ་ལྟར་སྤྱི་བོར་བཀུར་ཏེ། དགའ་བ་དང་བདེ་བའི་སྒོ་ནས་རྒྱལ་པོ་ཆེན་པོ་ལ་འདི་སྐད་ཅེས་སྨྲས་སོ། དྲི་མས་མ་གོས་རྒྱལ་བ་ཀུན་དང་མཚུངས། ཀུན་དང་ལྡན་པའི་ཡོན་ཏན་བསམ་མི་ཁྱབ། དཔལ་དང་འབྱོར་པའི་ལོངས་སྤྱོད་བསམ་མི་ཁྱབ་པ། དོན་ཀུན་གྲུབ་པའི་ཡིད་བཞིན་ནོར་བུ་ལྟར། འཁོར་ལོ་སྒྱུར་བའི་རྒྱལ་པོ་ཁྱོད་དང་། བཟང་མོ་དགའ་ཞིང་སེམས་ཀྱང་རབ་ཏུ་བསྔོ། ད་རྒྱལ་པོ་ལ་ཡང་བསྟོད་པ་ཕུལ་རེད། དྲི་མེད་ཀུན་ལྡན་ཨ་ནི་ཡིད་བཞིན་གྱི་ནོར་བུ་དང་ཨ་ནི་འཁོར་ལོ་སྒྱུར་བའི་རྒྱལ་པོ་ལ་ན་ཨ་ནི་འདི་འདྲ་བོ་འདུག་ཨ་ནི་ང་བཟང་མོ་དཔེ་མི་སྲིད་དགའ་སོང་ཟེར་བྱས་འོ་དེ་འདྲ་ཞུ།